སངས་རྒྱས་30 རྩ་གསུམ་ལ་ཡ། དབྱར་གནས་ཞུ་བའི་སྐབས་ལ་ཞལ་ནས་གསུངས་པའི་ཆོས་ཅིག་གནང་ཡ་ཡོད་མ་རེད། གང་ཡིན་ཟེར་ན། ཀུན་དགའ་བོས་ཐོག་མར་ཉེ་གནས་ལ་གདམས་པའི་སྐབས་ལ་ཡ། ཀུན་དགའ་བོ་མེད་དུས་སྐབས་ལ་ཆོས་མི་གསུང་ཡག་གི་དམ་བཅའ་དེ་སངས་རྒྱས་ས་ནས་ཞུས་ཡོད་རེད་པ། རྗེས་མ་ཀུན་དགའ་བོ་ཉེས་པ་བྱས་ནས་ཞུས་དང་མ་ཞུས་ལན་ལོག་རྫི་དང་ཆོས་གསུང་ཡག་གི་ཞུས་པའི་ཉེས་པ་དེ་གཅིག་དེ་རེད། སངས་རྒྱས་ལ་ཡ་ཆ་རྐྱེན་བཞག་ནས། བྱས་ཙང་ཨ་ནི་ཀུན་དགའ་བོ་སོ་སོ་སྐྱེ་བོ་རེད། རྫུ་འཕྲུལ་མ་ཐོབ་པ་ཡིན་ཙང་30 རྩ་གསུམ་སླེབས་ཡོད་མ་རེད། བྱས་ཙང་སྐབས་དེར་སངས་རྒྱས་ཀྱིས་ཆོས་གསུངས་པ་མང་ཆེ་བ་ཞིག་གཙུག་ཏོར་ནས་གསུངས་པ་རེད། གཙུག་ཏོར་རྣམ་རྒྱལ་དང་། ད་ག་ནང་བཞིན་གཙུག་ཏོར་གདུགས་དཀར་ལ་སོགས་པ་དེ་འདྲའི་གི་མདོ་སྔགས་ཀྱི་ཆོས་སྣ་ཚོགས་ཅིག་30 རྩ་གསུམ་ལ་བཞུགས་པའི་རིང་ལ་གསུངས་པ་བཅས་དེ་གང་ག་ལོ་གཙུག་ཏོར་ནས་གསུང་དགོས་ཡག་གི་རྒྱུ་མཚན་དེ་ཀུན་དགའ་བོ་མེད་པ་ཡིན་ཙང་། དེའི་ཐུགས་དམ་དང་མི་འགལ་བའི་དོན་དག་ལ་ཡང་གཙུག་ཏོར་ནས་གསུངས་པ། ཡང་སྐབས་རེ་ལྷ་ཡི་རྔ་བོ་ཆེ་ལས་བྱུང་བ་དང་། ནམ་མཁའ་ནས་བྱུང་བ་ལ་སོགས་པ་དེ་འདྲས་བྱུང་བ་རེད། དེ་ནས་བདུན་ཕྲག་གཅིག་གི་རྗེས་ལ་ཡ། མར་ལྷ་ལས་བབས་པའི་སྐབས་སུ། ཚངས་པ་དང་བརྒྱ་བྱིན་གཉིས་ཀྱིས། ལྷ་ཡོན་པོ་བརྒྱ་བྱིན་གྱིས་30 རྩ་གསུམ་ནས་ཤང་ཀ་ཤ་ཡི་བར་དུ། རྒྱ་གར་གྱི་ས་ཆ་དེའི་བར་དུ་སྐས་འཛེག་བཙུགས་ནས་གདན་འདྲེན་ཞུས་པ་རེད། སངས་རྒྱས་རང་ཕེབས་ས་དེ་རྗེས་མ་དེ་ལ་ཡ། མཻ་ཏྲི་ཡ་ཡི་སྐས། གཡས་ལ་ཡ་གསེར་གྱི་སྐས། གཡོན་ལ་ཡ་དངུལ་གྱི་སྐས། འདུག་ཟེར། བྱས་ཙང་གསུང་སྐས་གསུང་སྐས་ཟེར་ཡ་དེ་ལྷ་བབས་དུས་ཆེན། ད་རྗེས་མ་ང་ཚོ་བོད་ལ་ཡ་པོ་ཏ་ལ་གི་ཤར་ཆེན་ལྕོག་དང་དེ་ཚོའི་ཕ་གི་དེ་ཚོའི་གསུང་སྐས་བཟོས་ཡོད་རེད། རྗེས་སུ་གསུང་སྐས་བཟོས་པའི་སྐས་དབུས་མ་དེ་ནམ་རྒྱུན་བཀག་ནས་བཞག་རྗེས། རྒྱལ་བ་རིན་པོ་ཆེ་གོང་ས་མཆོག་ཡར་མར་ཕེབས་དུས་སྐབས་ལ། སྐས་གཡོན་མ་ནས་ཕེབས་ཡ་བྱས། གསོལ་ཚན་དེ་ཚོ་སྐས་གཡས་གཡོན་ནས་ཡོང་ཡ་བྱས་འདུག་ཟེར། དེ་ཡི་ད་སྟོན་པའི་རྗེས་དྲན་གྱི་བཟོ་འདྲ་ཅིག་རེད། བྱས་ཙང་གཡས་ཀྱི་སྐས་ནས་ཚངས་པས་རྔ་ཡབ་གཡུག། གཡོན་གྱི་སྐས་ནས་བརྒྱ་བྱིན་གྱིས་དབུ་གདུགས་བསྒྲེངས། དེ་ནས་སྟོན་པ་འཛམ་རི་ཕ་གི་ནས་བྱས། འཛམ་རི་ཡང་ནམ་མཁའ་ནས་བྱས། འཛམ་རི་ཕ་གི་དང་འཛམ་རི་ནམ་མཁའ་ནས་བྱེད་དགོས་པ་དེ་ག་རེ་རེད་ཟེར་ན། ཕ་གི་ནས་མ་ཕེབས་པ་ཡིན་ན། བརྒྱ་བྱིན་གྱིས་སྐས་བཙུགས་པའི་སྐས་འཛེག་བཙུགས་པའི་དགོས་པ་མ་འགྲུབ་པ་བྱས་ནས་བརྒྱ་བྱིན་བློ་ཕམ་གྱི་རེད་དགོངས་ནས་འཛམ་རི་སྐས་ནས་ཕེབས་ཀྱི་ཡོད་རེད། ཡང་འཛམ་རི་ནམ་མཁའ་ལ་ཕེབས་དགོས་པ་དེ་ག་རེ་རེད་ཟེར་ན། ཕྱི་རོལ་པའི་སྟོན་པ་དེ་ཚོས་སངས་རྒྱས་ལྷ་ཡུལ་ལ་ཡ་འདོད་པའི་ཡོན་ཏན་ལྔ་ལ་ལོངས་སྤྱད་ནས་རྫུ་འཕྲུལ་ཉམས་པ་རེད་ཟེར་ནས། ཁ་ཟེར་གྱི་ཡོད་རེད། ཁ་བཏང་གི་ཡོད་རེད། འོ་དེ་ཆེད་དུ་ཟློག་པའི་ཆེད་དུ་རྫུ་འཕྲུལ་གྱིས་ཕེབས་ཡ་དང་ཕ་གི་ནས་ཕེབས་ཡ་ཅི་དང་ཅི། དེ་ནས་སངས་རྒྱས་ཤཱཀ་ལ་མར་བབས་ཚར་རྗེས་ལ་ཡ། ཆོས་དང་པོ་གསུང་ཡ་དེ། དགེ་སློང་མ་ཨུཏྤ་ལའི་མདོག་ལས་ཀྱི་སྦྱོར་བ་ལུང་བསྟན་པ་ཟེར་ཡ་དེ་ཡིན་པ་ཡོད། ད་དེ་མི་མང་པོ་ཞེ་པོ་ཅིག་འཛོམས་བྱས། སངས་རྒྱས་ད་མར་ཕེབས་ཀྱི་ཡོད་རེད། ཟླ་བ་གསུམ་གྱི་རྗེས་ལ་མར་ཕེབས་ཀྱི་ཡོད་རེད་ཟེར་ནས་སྐད་གྲགས་བྱུང་བ་ཡིན་ཙང་། རྒྱ་གར་གྱི་གཡས་གཡོན་གྱི་ད་རྒྱལ་ཁབ་ཚང་མ་ནང་ནས། ཀོ་ཤལ་དང་། མ་ག་དྷ་དང་། དེ་ནས་དེ་གཡས་གཡོན་གྱི་ད་ཡངས་པ་ཅན་དང་དེ་འདྲས་ཀྱི་ད་རྒྱལ་ཁབ་རེད་བ། ཁོང་ཚོ་ཚང་མ་ནས་མི་མང་པོ་ཞེ་པོ་ཅིག་འཛོམས་བྱས། དགེ་སློང་མ་ཨུཏྤ་ལའི་མདོག་དགྲ་བཅོམ་པ་ཐོབ་ཚར་རེད་དེ། ད་ལྟ་གནས་ངན་ལེན་མ་དོར་བ་དེ་འདྲས་ཡོད་རེད། དགྲ་བཅོམ་པ་ལ་ཡང་གནས་ངན་ལེན་མ་དོར་བ་ཡོད་ཟེར་ནས་ང་ཚོ་ཆབ་ནང་ཡོང་གི་ཡོད་པ་འོ་དེ་དེ་འདྲས་རེད། མི་མང་གི་དཀྱིལ་ལ་འཚང་ཁ་ཚ་ཐག་ཆོད་ནས་ ཨུཏྤ་ལའི་མདོག་པའི་རྒྱབ་ལོགས་དེ་པ་ལེབ་འདྲ་འདུག་སངས་རྒྱས་ཀྱི་མདུན་ལ་ཕྱག་འཚལ་ཡ་དང་ཞལ་མཇལ་ཡ་གོ་བ་མ་བྱུང་བ་རེད། བྱས་ཙང་ག་ཚོད་འཚང་ཁ་བརྒྱབ་ནས་ཡར་ཐར་གི་བ་མ་རེད། བྱས་ཙང་ཨུཏྤ་ལའི་མདོག་གི་རྫུ་འཕྲུལ་བསྟན་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་པའི་རྫིག་ཐག་ཆོད་ཅིག་ལ་སྤྲུལ་བྱས་ཡན་ལག་བཞི་པའི་དཔུང་ཚོགས་དེ་འདྲ་བྱས་ནས་ཡོང་དུས་སྐབས་ལ་ཡ། ཨ་ནི་མི་མང་དེ་ཚོས་ཕར་ཚུར་བཤིག་བྱས་ལམ་ཁ་བཏང་བ་རེད། བྱས་ཙང་ཨུཏྤ་ལའི་མདོག་སངས་རྒྱས་སྐུ་མདུན་རང་ཕྱིན་ནས་ཕྱག་འཚལ་ཡ་དང་ཞལ་མཇལ་ཡ་གོ་བྱུང་བ་རེད། འོ་དེ་དུས་ནི་ཨུཏྤ་ལའི་མདོག་གི་རྫུ་འཕྲུལ་བསྟན་པ་ཡིན་པ་དེ། དགེ་སློང་འཆར་ཀས་ཤེས་ནས་འོ་དེ་ཁོས་རྫུ་འཕྲུལ་བསྟན་ཤག་ཟེར་ནས་དེ་བཀུག་དུས། འོ་དེ་བྱས་ནས་དེ་ནས་སངས་རྒྱས་ཀྱིས་སྟོན་པའི་མདུན་ལ་རྫུ་འཕྲུལ་བསྟན་པ་དེ་མ་དགོས་པ་ཡིན་པ་དང་། ཨ་ནི་སྤྱིར་བཏང་འདུག་སེ་ཡོང་དགོས་ཡག་གི་ལས་སྦྱོར་བ་བྱས་ནས། ཨུཏྤ་ལའི་མདོག་ལས་སྦྱོར་ལུང་བསྟན་པའི་མདོ་རིང་པོ་ཞིག་གསུངས་ཡོད་རེད། ཨ་ཅན་དེ་རིང་ལྷག་པ་དུས་ཆེན་སྟོན་པ་ལྷ་ལས་བབས། ཡུམ་ལྷ་ཡུལ་དུ་མཆིས་པ་དེ་རྒྱུན་དུ་ཞུགས་པའི་འབྲས་བུ་ལ་བཀོད། ད་ཡབ་ཡུམ་གཉིས་བདེན་པ་ལ་བཀོད་པ་ཟེར་དེ་ཚང་བ་བྱས། དེ་ནས་མར་ཕེབས་བྱས། སངས་རྒྱས་ས་ནས་ནི་ཕལ་ཆེར་མཉན་ཡོད་ལ་ཕར་ཕེབས་ཡོད། ཨ་འདུག་བྱས་ནས། འདུག་སེ་རྣམ་པའི་བྱུང་བ་ཅིག་རེད། དེ་ཡིས་ད་ང་རང་ཚོས་ད་རིང་གི་དུས་ཆེན་ཁྱད་པར་ཅན་འདི་ལ་ཡ། སངས་རྒྱས་ཀྱི་མཛད་པ་རྗེས་སུ་དྲན་པའི་ཐོག་ནས་སྟོན་པ་ལ་དང་བའི་སེམས་བསྐྱེད་པ་ཡིན་ན་ཡག་པོ་ཡོད་རེད་བསམ་འདུག་ད་ནང་པའི་ནང་ལ། ཉན་ཐོས་སྡེ་པ་ཁ་ཤས། ཉན་ཐོས་སྡེ་པ་གང་ག་མ་རེད། ཉན་ཐོས་སྡེ་པ་ཁ་ཤས་ཀྱིས་རིག་པ་རྒྱུན་ཆད་པར། རིག་པ་ལ་ཐོག་མའི་མཐའ་མེད་པ་ཡིན་ནའི་ཐ་མའི་མཐའ་ཡོད་ཟེར་ནས་འདོད་མཁན་མང་པོ་རེད། གནས་བརྟན་སྡེ་པའི་ནང་ལ་ལས་རིག་པ་ཐ་མའི་མཐའ་ཡོད་པ་བཞེད་མཁན་མང་པོ་ཡོད་རེད། གནས་བརྟན་སྡེ་པའི་གནས་བརྟན་ཉམས་ལེན་ཡག་པོ་ཡོད་པ་དེ་འདྲས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པའི་སྐུ་གཟུགས་དངོས་སུ་མཇལ་ནས་ཁོ་རང་ཚོ་གི་རིག་པ་རྒྱུན་ཆད། སངས་རྒྱས་ཡོངས་སུ་མྱ་ངན་ལས་འདས་པའི་རྗེས་ལ་ཡ་རིག་པ་རྒྱུན་ཆད་པ་དེ་ཡང་དག་པ་རེད་མི་འདུག་ཟེར་ནས་དེ་འདྲའི་གསུང་མཁན་མང་པོ་བྱུང་བསྡད་པ་རེད། དེ་མ་ད་རིག་པ་ལ་ཡ་གང་ལྟར་རིག་པའི་རྒྱུན་ཆད་ཡོད་པའི་རྒྱུན་ཆད་ཡ་ཡོད་པའི་དབང་དུ་བཏང་པ་ཡིན་ན་ཡང་། ཉོན་མོངས་དང་ལས་ཀྱི་སྒྲིབ་པ་ཡོངས་སུ་རྫོགས་པ་སྤངས་ནས། དགྲ་བཅོམ་པའི་གོ་འཕང་ཐོབ་པའི་རྗེས་ལ་ཨ་ནི་རིག་པ་རྒྱུན་ཆད་པ་མ་གཏོགས། ཉོན་མོངས་མ་སྤངས་པའི་སེམས་དེ་རྒྱུན་ཆད་ཡ་གང་ཡོད་མ་རེད། གྲུབ་མཐའ་སུའི་ལུགས་ལ་བྱས་པ་ཡིན་ནའི། ཉོན་མོངས་མ་སྤངས་པའི་སེམས་རྒྱུན་ཆད་ཡ་མེད་པ་ཡིན་ཙང་། ང་རང་ཚོའི་སེམས་དེ་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བ་ཞིག་རེད། དེ་ཡིན་ཙང་འཆི་བའི་རྗེས་ལ་ཡ་མེད་པ་བྱས་ནས་འགྲོ་ཡ་མེད་པ་ཞིག་རེད། མེད་པ་བྱས་ནས་འགྲོ་ཡ་མེད་པ་ཡིན་ན་ག་འདྲ་བྱས་ནས་འགྲོ་གི་རེད་ཟེར་ན། ལུས་རྟེན་འདི་དོར་ནས་རྣམ་པར་ཤེས་པ་དེ་འགྲོ་བའི་རྗེས་ལ་ཡ་ད་འགྲོ་ས་དེ་ངན་སོང་དང་མཐོ་རིས་གཉིས་མ་གཏོགས་མེད་པ་རེད། ད་གོང་དུ་ཞུས་པ་ནང་བཞིན་རེད། ངན་སོང་ལ་འགྲོ་ཡག་གི་རྒྱུ་ནི་རྒྱལ་པོའི་བང་མཛོད་ལྟ་བུ། བསགས་ལ་མ་ཉམས་པ་མང་པོ་ཅིག་ང་རང་ཚོའི་རྒྱུད་ལ་ཡོད་དུ་ཡོད་བཞིན་པ་རེད། བཤགས་སྡོམ་གྱི་སྒོ་ནས་དག་པར་བྱེད་ཡ་དཀའ་ལས་ཁག་པོ་རེད། སྤྱིར་བཏང་ནས་ང་ཚོའི་རྒྱུད་ལ་ཡོད་པའི་སྡིག་པ་རབ་བྱས་ཏེ། བྱང་ཆུབ་ཀྱི་སེམས་རབ་ཅིག་བསྒོམ་པ་ཡིན་ན་མ་གཏོགས། དགེ་བ་གཞན་པས་སེལ་ནུས་ཁག་པོ་ཆགས་བསྡད་ཡོད་རེད། འདི་ནི་རིན་ཆེན་བྱང་ཆུབ་སེམས་མ་གཏོགས། དགེ་གཞན་གང་གིས་སེལ་གྱིས་ནུས་པར་ནུས། གསུངས་པ་ནང་བཞིན་རེད། ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རྒྱུད་ལ་སྐྱེ་ཡ་ཞེ་དྲག་དཀའ་ལས་ཁག་པོ་རེད། བྱས་ཙང་། ཤི་བའི་རྗེས་སུ་མེད་དུ་མི་འགྲོ་བར། ཨ་ནི་སྐྱེ་བ་གང་ཡང་རུང་བ་ཅིག་ལེན་དགོས་རེད། དེ་རང་གི་འདོད་པ་ནང་བཞིན་ལེན་ཡ་མེད་པ་བྱས་ནས། ལས་དང་ཉོན་མོངས་པའི་ལས་ཀྱི་ག་པ་འཕང་འཕང་ལ་ཡར་འགྲོ་ཡ་ཅིག་རེད། ལས་ཀྱི་ག་པ་འཕང་འཕང་། ལས་དེ་ཡང་ཉོན་མོངས་པས་གང་གསོས་བཏབ་བཏབ་དེ་འདྲ་ཆགས་ཏེ་ཡོད་དུས་སྐབས་ལ། ད་ངན་སོང་དུ་འགྲོ་བ་ལས་ལྟོས་མེད་པ་རུ་ཅིག་གཏོང་དགོས་རེད། ད་ངན་སོང་དུ་ཕྱིན་པ་ཡིན་ན། དམྱལ་བ་ལ་ཚ་གྲང་བཙོ་བསྲེག་གི་སྡུག་བསྔལ། ཡི་དྭགས་ལ་བཀྲེས་ཤིང་སྐོམ་པའི་སྡུག་བསྔལ། དུད་འགྲོ་ལ་གླེན་ཞིང་གཏི་མུག་པའི་སྡུག་བསྔལ། བཀོལ་སྤྱོད་ཀྱི་སྡུག་བསྔལ། འོ་དེ་འདྲའི་གི་དེ་བར་མ་ཆད་པ་ཡོད་པ་དེ། ང་རང་ཚོས་བཟོད་ས་རེད་བཟོད་ས་མ་རེད། ཚོད་དཔག་བྱས་པ་ཡིན་ན། ད་ལྟ་ང་ཚོ་འཚོ་བའི་སྐབས་ལ་ཡ། ལུས་ལ་ཡ་པུས་མོ་ཙམ་གྱིས་རེག་པ་དང་། རྨ་ཆུང་ཆུང་ཅིག་བཟོས་པ་ལས་སྡུག་བསྔལ་མི་བཟོད་པ་ཅིག་ཡོང་གི་འདུག་ཨང་། ད་དམྱལ་བའི་ནང་ལ་ལུས་ཡོངས་རྫོགས་མེ་དང་འདྲེས་ནས་འབར་བ་དེ་འདྲས་བྱུང་བ་ཡིན་ན། ད་སྡུག་བསྔལ་ག་འདྲས་ཡོང་གི་རེད། དེ་ང་ཚོས་ཚོད་དཔག་ཐུབ་ཡག་ཅིག་རེད་བ། ད་དམྱལ་བའི་སྡུག་བསྔལ་ཡོངས་སུ་རྫོགས་པ་དེ། སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡག་དེ་རེད། སྡུག་བསྔལ་གསུམ་གྱི་ནང་ནས་ཟག་བཅས་ཀྱི་ཚོར་བ་སྡུག་བསྔལ། ད་ཟག་བཅས་ཚོར་བ་སྡུག་བསྔལ་དེ་རྒྱ་ལ་བལྟས་པ་ཡིན་ན། ང་རང་ཚོས་སྐད་ཅིག་ཟེར་བཟོད་ས་རེད་བཟོད་ས་མ་རེད། ད་ད་ལྟ་བླང་དོར་རང་ལག་ལ་ཡོད་པའི་སྐབས་འདི་ལ། དེ་འདྲ་བའི་སྡུག་བསྔལ་མྱོང་མ་དགོས་ཡག་གི་ཐབས་ཤེས་ཅིག་ངེས་པར་བྱེད་དགོས་པ་ཅིག་རེད། ད་དེ་ཐབས་ཤེས་ག་འདྲས་སེ་བྱེད་དགོས་རེད་ཟེར་ན། དེ་འདྲ་བའི་ད་ངན་སོང་གི་འཇིགས་པ་དེ་བཅས་ལས་སྐྱབས་པའི་སྐྱབས་གནས་ཡང་དག་ཅིག་འཚོལ་དགོས་ཀྱི་ཡོད་རེད། ད་སྐྱབས་གནས་ཡང་དག་དེ་ག་འདྲས་འཚོལ་བར་བྱེད་ན། སངས་རྒྱས་ཆོས་དང་དགེ་འདུན་ཏེ། ཐར་པ་འདོད་པ་རྣམས་ཀྱི་སྐྱབས། ཐར་པ་འདོད་པ་ཙམ་དུ་མ་ཟད་པའི་མཐོ་རིས་འདོད་པ་རྣམས་ཀྱི་སྐྱབས་ད་ག་རང་རེད། ནད་པ་ཚབས་ཆེན་ཅིག་ལ་ཡ་ནད་ལས་གྲོལ་བའི་ཆེད་དུ། ནད་ཀྱི་རྒྱུ་དང་རྐྱེན་ལ་སོགས་པ་ངོས་བཟུང་ནས་སྟོན་མཁན་གྱི་སྨན་པ་མཚན་ལྡན་གཅིག་དང་། ནད་ལ་ཐད་ཀར་དུ་ཕན་པའི་སྨན་མཚན་ལྡན་གཅིག་སྨན་དེ་དུས་ནས་དུས་སུ་ལོངས་སྤྱོད་དུ་བཅུག་མཁན་གྱི་ནད་གཡོག་མཚན་ལྡན་གཅིག་དགོས་པ་ནང་བཞིན། སྐྱབས་སྟོན་པ་པོ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་བརྙེས་པའི་ཚད་མའི་སྐྱེས་བུ་སངས་རྒྱས་གཅིག་ངེས་པར་དུ་དགོས་ཡ་བྱས། དེ་འདྲ་བའི་ཚད་མའི་སྐྱེས་བུ་དེས་གསུངས་པའི་ད་ཆོས། འགོག་པ་དང་ལམ་གྱིས་བསྡུས་པའི་ཆོས། འཇིགས་པ་ག་འདྲ་ཅིག་ནས་སྐྱབས་ནུས་ངེས་ཀྱི་ནུས་པ་ཡོད་པའི་ཆོས་དཀོན་མཆོག་བྱས། དེ་འདྲ་བའི་སྐྱབས་དེ་སྒྲུབ་པའི་ཟླ་གྲོགས་སུ་དགེ་འདུན་དཀོན་མཆོག་བྱས། དེ་འདྲ་བའི་སྐྱབས་གནས་གསུམ་པོ་དེ་ལ་ཡང་སྐྱབས་འགྲོ་ཡང་དག་ཅིག་རྒྱུད་ལ་སྐྱེ་བའི་ཆེད་དུ། ཐོག་མར་ངན་སོང་གི་སྡུག་བསྔལ་མཐོང་བའི་འཇིགས་པ་དང་། དེ་ནས་སྡུག་བསྔལ་དེ་དག་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པ་ཡིད་ཆེས་པའི་ཡེ་ཤེས་གཉིས་ཀྱི་ཐོག་ནས། སྐྱབས་འགྲོ་ཅིག་རྒྱུད་ལ་སྐྱེ་ཡ་རེད། ད་སྐྱབས་འགྲོ་རྒྱུད་ལ་སྐྱེས་པ་ཡིན་ན་ནང་པའི་གྲས་སུ་ཚུད་པ་རེད། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པའི་ལམ་ནང་ལ་ཞུགས་པ་རེད། སྐྱེས་བུ་ཆུང་ངུའི་ལམ་དུ་ཞུགས་པ་རེད། རང་ཉིད་ཀྱི་ཆེད་དུ་ངན་སོང་སྡུག་བསྔལ་ལས་གྲོལ་བའི་མཐོ་རིས་ཙམ་འདོད་པའི་བློ་ལ་བརྟེན་ནས། དེའི་ཆེད་དུ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་སྲུང་བའི་ལམ་དེ་ད་དངོས་གནས་སྐྱོབ་པའི་ཆོས་དཀོན་མཆོག་ངོ་མ་དེ་རེད། འོ་དེ་ལ་བརྟེན་ནས་ད་ངན་སོང་གི་སྡུག་བསྔལ་ལས་གྲོལ་བ་ཙམ་ཅིག་ཡོང་ཡག་གི་རེ་བ་རྒྱག་ཡ་ཡོད་རེད། ད་ང་ཚོ་ཐོག་མ་བཀའ་གདམས་གོང་མ་ཚོས་བཀའ་གནང་བ་ནང་བཞིན། ཟླ་གཅིག་ཟླ་གཉིས་མ་ཤི་ན་སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་ཞིག་དང་། ལོ་གཅིག་ལོ་གཉིས་མ་ཤི་ན་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཞིག་བྱེད་དགོས་གསུངས་པ་དེ་འཆར་གཞི་སྒྲིག་སྟངས་ཡག་པོ་ཞེ་དྲག་འདུག་བ། ད་ལོ་གཅིག་ཟླ་གཅིག་ཟླ་གཉིས་མ་ཤི་བའི་གོ་སྐབས་བྱུང་བ་ཡིན་ན་ཕྱི་མ་ངན་སོང་དུ་མི་འགྲོ་བར་མཐོ་རིས་གོ་འཕང་ཐོབ་ཡག་གི་གདེང་ཚོད་རྙེད་པ་ཞིག་བྱེད་དགོས་ཡ་ད་སྙིང་པོ་ལེན་སྟངས་གཙོ་བོ་ར་དེ་རེད། ད་ལོ་གཅིག་ལོ་གཉིས་མ་ཤི་བའི་གོ་སྐབས་བྱུང་བ་ཡིན་ན། སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཐར་པ་ཐམས་ཅད་མཁྱེན་པའི་ལམ་ལ་སློབ་ཐུབ་ཡག་གི་ཐབས་ཤེས་བྱེད་ཡ་དེ་འོ་འདུག་སེ་ཡིན་པ་རེད། འོ་དེ་འདྲ་སོང་བ་ཡིན་ཙང་ཕྱི་མ་ངན་སོང་ལས་གྲོལ་བའི་ཐབས་བཙལ་ཡ་དང་། དེའི་ཆེད་དུ་རང་གི་རྒྱུད་ལ་སྐྱབས་འགྲོའི་བློ་སྐྱེ་ཡ། ཨ་ནི་དེའི་རྗེས་སུ་སྐྱབས་འགྲོའི་བསླབ་བྱ། ཐུན་མོང་བའི་བསླབ་བྱ་ཐུན་མོང་མ་ཡིན་པའི་བསླབ་བྱ་ལ་སོགས་པ་ལ་ཚུལ་བཞིན་དུ་བསླབ། སྐྱབས་འགྲོའི་བསླབ་བྱ་གཙོ་བོ་ར་བ་དེ་ད་ཚུལ་ཁྲིམས་དེ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱིས་མཚོན་པའི་ཚུལ་ཁྲིམས་བཅས་དེ་རེད། ཨ་ནི་བཅས་དེ་སྲུང་བ་ལ་བརྟེན་ནས་སྐྱེ་བ་ཕྱི་མ་ངན་སོང་དུ་མི་འགྲོ་བར་མཐོ་རིས་ལྷ་མིའི་རྟེན་ཐོབ་ཡག་གི་གདེང་ཚོད་ར་བྱུང་བ་ཡིན་ན་ད་སྐྱེས་བུ་ཆུང་ངུའི་ཆོས་ཅིག་འགྲུབ་པ་རེད། སྔགས་ལམ་དུ་ཞུགས་པའི་སྣོད་དུ་རུང་ཡག་གི་ཁྱད་པར་སེམས་བསྐྱེད་དེ་ག་འདྲ་ཅིག་དགོས་རེད་ཟེར་ན། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་དགོས་བྱུང་ན་ཡང་བསགས་ཐུབ་ཡག་གི་སྙིང་སྟོབས་དང་དམ་བཅའ་དེ་བྱང་ཆུབ་སེམས་དཔའ་ལ་ཡོད་རེད་དེ། ཡིན་ན་ཡང་དེའི་བར་དུ་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་ཤུགས་དྲག་པོ་ཅིག་སེམས་ཅན་སྡུག་བསྔལ་གྱིས་མནར་བ་དེ་བྱས་ཏེ་སྡུག་བསྔལ་ལས་སྒྲོལ་བའི་ཐབས། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡང་བསྐལ་པ་གྲངས་མེད་གསུམ་འགོར་བ་ཡིན་ན། བྱང་ཆུབ་སེམས་དཔའ་རང་གི་ངོས་ནས་དེ་ཙམ་གྱིས། བྱང་ཆུབ་སེམས་དཔའ་རང་གི་ངོས་ནས་སྒྲུབ་མ་ཐུབ་པའི་ཞུམ་པ་མེད་པ་ཡིན་ན་ཡང་། སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་འཚབ་དེ་དེའི་དབང་གིས་སངས་རྒྱས་ཀྱི་གོ་འཕང་མགྱོགས་པོ་ཐོབ་ནས་མ་གཏོགས་འགྲིག་ས་མ་རེད་བསམ། བྱས་ཙང་ང་རང་ཚོའི་ཆོ་ག་དེ་ཚོ་ནང་ལོགས་ལ། དཔེར་ན་བླ་མ་མཆོད་པ་ལྟ་བུར་ཆ་བཞག་པ་ཡིན་ན། བདག་ཉིད་བླ་མ་ལ་མཆོད་སེམས་ནི་བླ་མའི་གོ་འཕང་མཆོག་ལ་འགོད་པར་བྱ་ཟེར་ཡ་དེ་སྤྱིར་བཏང་གི་སེམས་བསྐྱེད་དེ་བྱས། བདག་གི་ཚེ་འདི་ཉིད་ལ་མྱུར་བ་མྱུར་བར། བདག་གི་ཚེ་འདི་ཉིད་ལ་མྱུར་བར་མྱུར་བར། གདོད་མའི་སངས་རྒྱས་བླ་ན་མེད་པའི་གོ་འཕང་མངོན་དུ་བྱེད་ཟེར་ཏེ་ཁྱད་པར་སེམས་བསྐྱེད་རེད། མྱུར་བ་དང་པོ། ཉན་ཐོས་ཀྱི་སོ་ཐར་གཅིག་མྱུར་བ་གཉིས་པ། ལོ་སྟོང་ཕྱོགས་གསུམ་ཙམ་གྱི་ནང་ནས། ཨ་ནི་སངས་རྒྱས་གོ་འཕང་ཐོབ་ནི་མ་གཏོགས། དེའི་བར་དུ་སེམས་ཅན་སྡུག་བསྔལ་མནར་བ་ལ་བཟོད་ས་མ་རེད། དགོངས་པས། འོ་དེ་རེད། སེམས་བསྐྱེད་དེ། ཁྱད་པར་སེམས་བསྐྱེད་ཟེར་ཡ་དེ་རེད། བླ་མ་50་པ་ལྟ་བུ། སྔགས་ཀྱི་གཞུང་ཐུན་མོང་མ་ཡིན་པ་དེ་བྱས་ཏེ། གསན་བསམ་གནང་པའི་སྐབས་ལ་ཡ། ཨ་ནི་ངེས་པར་དུ་ཀུན་སློང་དེ་ཡ་ཁྱད་པར་སེམས་བསྐྱེད་ཀྱིས་རྩིས་ཟིན་པ་ཅིག་དགོས་ཡ་གལ་ཆེན་པོ་རེད། འོ་དེ་ལྟ་བུའི་ཀུན་སློང་ངོས་ནས་གསན་ཡ་བྱེད།